ནོར་བུ། ད་སྦྱང་དགོས་མ་རེད། དེ་ལས་རྒུན་འབྲུམ་ཨམ་ཞིག་ཟོ། མེད། ང་སྦྱང་གི་ཡིན། ཡིན་གཅིག་ཨང་དང་པོ་རག་པ་བྱེད་ཀྱི་ཡིན། ཨ་ཡེ། སྐུ་ངོ། ན་ཨ་མ། ང་དེ་ཡིན་ནི་རང་ཁྲིད་དེ། སྐུ་ངོ། ན་ཨ་མ། ཁོ་ལ་ཨང་དང་པོ་རག་ཡག་ཐབས་ཤེས་ཤིག་བལྟ་ན་ད། མ་རེད་ཅེ། མ་རེད་ཅེ། གདོང་ཁ་ཞུ། སུ་ཁྱེར། སུ་ཁྱེར་ཅེ། མ་རེད། མ་རེད། སུ་ཁྱེར་ཅེ། མ་རེད། ང་ཨང་དང་པོ་རག་པ་བྱེད་ཀྱི་ཡིན། ཨང་དང་པོ་རག་པ་བྱེད་ཀྱི་ཡིན། ཡོང་ང་ཡོང་ང་། ཨ་མས་རང་ལ་ཨང་དང་པོ་རག་ཡག་རོགས་བྱེད་ཅེ། གྲོགས་པོ་ཆུང་ཆུང་ཚོ། སྐུ་ཁམས་བཟང་། གྲོགས་པོ་ཆུང་ཆུང་ཚོ། དེ་རིང་ང་ཚོའི་གྲོགས་པོ་ཆུང་ཆུང་ཚོ་ལུས་རྩལ་འགྲན་ཚོགས་འཚོགས་ཡག་རེད་འདུག་ག། རེད་པས། ཡག་པོ་བྱུང་བ་རེད། ཁོང་ཚོ་ལུས་རྩལ་མ་རྩེས་པར་རྒྱུན་རིང་པོ་ཕྱིན་སོང་། ཅི་ཅོ། འོ་ན་ཅི་ཅོ་རང་སུའི་ཕྱོགས་ལ་ལངས་མཁན་ཡིན་པ། གཅུང་མོ། རང་གི་དྲི་བ་འདི་ཁག་པོ་ཞེ་དྲག་བཏོན་སོང་ང་། ཁོང་ཚོ་ཚང་མ་ང་གཉིས་ཀྱི་གྲོགས་པོ་ཡག་ཤོས་རེད། བྱས་ཙང་ངས་ཡོང་པ་མི་འདུག། ཅི་ཅོ་རང་ཡིན་གཅིག་ཕྱོགས་བྱེད་ས་ཅིག་བཏང་དགོས་ཡོད། ཡིན་ནའི་ང་ཡང་ན་ས་ཐིང་གི་ཕྱོགས་ཡིན་ད། གཅུང་མོ་རང་ཡིན་ན་ང་ཨུ་ཚུགས་རྒྱག་པ་ཙམ་རེད་འདུག་ག། ཡག་ག་འདི་སོ་སོས་བདམས་ཚར་ཤག། ཅི་ཅོ། དྲང་པོ་བཤད་ན། གལ་སྲིད་རྒྱུག་ཤར་གློད་ཡག་ཡིན་ན། ཨ་ནི་དུ་བ་དེ་ལ་ཨང་ཀི་རག་ཡག་གི་གོ་སྐབས་ཡོད་མ་རེད། ལུས་རྩལ་རྣམ་གྲངས་ནང་རྒྱུག་ཤར་གཅིག་པོ་མ་རེད་ད། ད་དུང་རྣམ་གྲངས་གཞན་དག་མང་པོ་ཡོད་རེད་ད། བཀའ་སྩལ་ཞུས་པ་ཡིན། ཨ་ཅག་ཨ་ལི་ཡས་སྐུ་ངོ་ལ་དུ་བ་དེ་ཨང་ཀི་དང་པོ་ལེན་ཐུབ་པའི་ཐབས་ཤེས་གནང་རོགས་གསུང་གི། རེད་པས། དེ་ཡོང་གི་མ་རེད། ལུས་རྩལ་འགྲན་བསྡུར་ནི་དྲང་གཞག་དང་འདྲ་མཉམ་གྱི་ཐོག་ནས་འགྲན་རྩོད་བྱེད་རྒྱུ་རེད། དེ་ཡང་དམིགས་བསལ་གྱི་ཐོབ་ཐང་སྤྲད་ཆོག་གི་མ་རེད་ད། ཅི་ཅོ། རང་དངངས་སྐྲག་མ་གནང་ད། ཡག་པོ་ཞིག་གཟིགས་ད། ཨ་ནི་འགྲན་བསྡུར་གྱི་བྲོ་བ་དེ་ཡོང་གི་རེད། གཅིག་ཤར་ཡོང་གི་ཡོད་ཙང་ད་ང་ཚོའི་སློབ་གྲྭར་ལུས་རྩལ་འགྲན་ཚོགས་བཙུགས་ཡིན། ད་ལོ་ཚོགས་ཆུང་བགོས་བྱས་འགྲན་བསྡུར་བྱས་ཡ་དེ་མཉམ་འདེགས་ཀྱི་སྙིང་སྟོབས་མཚོན་ཡ་དེ་ཡིན། ན་ས་ཏིང་དང་དབུ་མ་ཚོགས་ཆུང་གཅིག་ཡིན། ཨ་ལི་མུ་དང་ཐུ་ཨ་དེ་ཚོགས་ཆུང་གཅིག་ཡིན། ཏན་ཏན་ང་ཚོ་ཨང་དང་པོ་རག་གི་རེད། ང་ཚོ་ཨང་དང་པོ་རག་གི་རེད། ཐུ་ཨ་དེ་རང་འདི་ལས་ཤ་སྐམ་བཏང་ན་དགའ་གི་རེད། རང་ཤ་སྐམ་རུ་གཏོང་། གཅིག་གཉིས་གསུམ། ཁོ་གཉིས་རྟག་པར་དེ་འདྲ་རེད་ཤག། ང་ཐོབ་སོང་། ཨ་སི། ད་ཁྱེད་གཉིས་རྩོད་མ་རྒྱོབ་ད། སུ་ཨང་དང་པོ་རག་ནས་ཁྱད་ག་རོགས་རེད། ང་རང་གྲོགས་པོ་རེད་པོ། ཨུ་ཤོ། ཡོང་། ཨུ། ཧུ། ཨུ། གཅིག་གཉིས། གསུམ། ཨུ། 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 ནོར་བུ། ད་སྦྱང་དགོས་མ་རེད། དེ་ལས་རྒུན་འབྲུམ་ཨམ་ཞིག་ཟོ། མེད། ང་སྦྱང་གི་ཡིན། ཡིན་གཅིག་ཨང་དང་པོ་རག་པ་བྱེད་ཀྱི་ཡིན། ཨ་ཡེ། སྐུ་ངོ། ན་ཨ་མ། ང་དེ་ཡིན་ནི་རང་ཁྲིད་དེ། སྐུ་ངོ། ན་ཨ་མ། ཁོ་ལ་ཨང་དང་པོ་རག་ཡག་ཐབས་ཤེས་ཤིག་བལྟ་ན་ད། ཡོང་ང་ན་ཨ་མ། ངས་ན་ཨ་མ་ལས་བཙལ་ཅིག། ཧའི་ཧའི། ན་ས་དེ་གྲ་སྒྲིག་ཚར་སོང་ངས་ཨ། ཤོག་ད། ཧ། ཧོꯏ། འོ་མ། གཟབ་གཟབ་བྱེད། སྐུ་ངོ་པ་ཡི། ཅི་ཞིག་པ། ན་ས་དེ། རང་དང་ཐུ་བ་དེ། གྲོགས་པོ་བློ་ཐུབ་རེད་པ། སྐུ་ངོ་པ་ཡི། ག་རེ་གསུང་མཁན་ཡིན་པ། ད་རེས་ཀྱི་འགྲན་བསྡུར་དེ་ཐུ་བ་དེ་ཨང་དང་པོ་རག་བཅུག་ན་འགྲིག་རེད་པས། ཡོང་མ་རེད། སོ་སོའི་འཇོན་ཐང་སྟེང་གི་ཨང་དང་པོ་རག་པ་བྱེད་པ་རེད། མི་ལ་སྤྲད་རོགས་ཟེར་ན་དེ་འཇོན་ཐང་ཟེར་གི་རེད་པས། ཁྱེད་རང་ཞིག་ཏུ་ཧ་ཏུ་ང་ན་ས་དེ་འདྲ་གི་ཤེས་ཡིན། སྐུ་ངོ་པ་ཡི། སང་ཉིན་གྱི་འགྲན་བསྡུར་དེ་ཐུ་བ་དེ་དང་དབུ་མར་བེ་ཀ་འགྲན་མཁན་རེད། རང་ང་ཚོ་མ་བཤད་ཆེ་ངས་དེ་ཚེ་ཆིག་སྒྲིལ་བྱས། དབུ་མར་རང་སྤུ་གུ་ཡག་པོ་ཞིག་ཡིན་པ་ངས་ཤེས་ཀྱི་ཡོད། རང་གིས་ཐུ་བ་དེར་ཤོག་ཁ་བྱས་ན་ཡོང་འདུག་གི། སྐྱིད་པ་བྱས་པས་ཐབས་དགོས་ཀྱི་ཡིན་ན་འཇོན་ཐང་སྟོན་རྒྱུ་རེད། འགྲོ་གི་ཡིན། དེ་འདྲའི་རྩིས་པོ་ལ་ངས་ཁྱོད་སྒུག་ཤིག་བུ་ཤིག་དགེ་བ། ཐུ་བ་དེ་གཟབ་གཟབ་བྱེད་དང་། དབུ་མར་དཔའ་སྐྱེད་མ་བྱེད། ངས་འཇོན་ཐང་ལྟོས་ཤིག་ད་གོ་འདུག་ ཤིག་དགེ་བ་ཤིག་དགེ་ཁོ་མ་རེད་ཅེ་མ་རེད་ཅེ་གདོང་ཁ་ཞུ་ཤིག་དགེ་ཤིག་དགེ་ཅེ་ཁོ་མ་རེད་མ་རེད་ཤིག་དགེ་ཅེ་མ་ང་ཨང་དང་པོ་རེད། དབུ་མ་ལ་རྒྱལ་ཁ་ཐོབ་སོང་། ནོར་བུ། འདི་ནས་ཏོག་ཙམ་ཟ་དང་། ཨ་མས་ཟ་ཡག་ཞིམ་པོ་དེ་འདྲ་ཁྱེར་ཡོད་ཡ། ང་ཕམ་འདོད་མི་འདུག་ང་དབུ་མ་ལ་ཕམ་འདོད་མི་འདུག་བུ་ངུ་མ་རེད། པ་མེད་རང་རོགས་བྱེད། ང་ཨང་དང་པོ་རག་བྱེད་འོ་ཡོད། ཨང་དང་པོ་རག་བྱེད་འོ་ཡོད། པ་མེད་རང་ལ་ཨང་དང་པོ་རག་ཡག་རོགས་བྱེད་ཅེས། ད་ཡིན་ན་ལྟད་མོ་ཡོད་ད། ཐུ་བ་དེ་བེར་ཀ་ཤོར་ཙང་སྐུ་ངོ་གིས་ཐབས་ཤེས་བྱས་ཡོང་གསུངས། ཁོ་ཚོའི་ལུས་རྩལ་འགྲན་ཚོགས་འདི་ལས་སླ་པོ་ཚར་མི་འདུག་ཅི་བྱ་རང་གི་སྙིང་སྟོབས་ལ། ཁོ་ཚོ་ཡང་མནའ་ཤག་གྲོགས་པོ་དང་ཆ་རེད། ཕན་ཚུན་བརྩེ་པོ་ཞེ་དྲག་ཡོད་ད། ཡིན་ནའི་ཐུ་བ་དེས་ང་དབུ་མར་ལ་ཕམ་འདོད་མི་འདུག་ཟེར་བྱས་ངུ་ཤག་ཞེ་དྲག་བྱེད་ཀྱི་འདུག་བ། འདི་ཡིན་དགོས་བྱུང་། ལུས་རྩལ་འགྲན་བསྡུར་ཡིན་ཙང་རང་ཉིད་ཕམ་པ་དེ་སེམས་སྐྱིད་པོ་ཡོད་མ་རེད། ཡིན་ནའི་ཕྱི་ཕྱོགས་རང་གི་བསམ་པ་ནང་བཞིན་གྱི་དགྲ་ཁ་བདེ་དང་འདྲ་གི་མ་རེད་ད། ཡོང་ང་། གཅུང་མོ་རང་གིས་བཤད་པ་རྒྱུ་མཚན་འདུག་ད་ག་རང་ཡིན་ད། རྒུན་འབྲུམ་སྐམ་པོ་སུས་གསོལ་གསོལ་རྐྱང་ཡིན་ད། དེ། སྐུ་ངོ་པ་ཡི་ཁྱེད་རང་ཕེབས་པས། པ་མེད་ཡ་དེ། ཚོང་གི་དེ་འདུག་ཨོ་ཙི། སྐུ་ངོ་པ་ཡི་ཁྱེད་རང་གི་སྐྱེས་སྐར་གང་མགྱོགས་ཕུལ་ཆོག་སྤྲད་མ་དགོས། ཨ་ཙི་དེ་འདྲའི་ག་པར་ཡོང་གི་རེད། ཡོང་དགོས་ཅིག་རང་གི་སྣང་ས་སྟེང་ལ་ཐུ་བ་དེ་རྒྱལ་ཁ་ཐོབ་བཅུག་ལབ་ད། ད་དེ་ཕལ་ཆེར་ཡོང་གི་མ་རེད། ག་རེ་ཡོང་མ་རེད། ཨང་དང་པོ་རག་པ་བྱེད་ཡ་དེ་དངུལ་ལས་རྒྱ་ཆེ་གི་རེད་པས། དེ་འདྲའི་གཏམ་རྒྱུད་ཚ་ལ། སྐུ་ངོ་པ་ཡི། འགྲན་བསྡུར་བྱེད་ཡ་དེ་ངོམ་སོ་རྒྱབ་ཡག་ཆེད་དུ་མ་རེད་ད། ལུས་རྩལ་སྙིང་སྟོབས་འདོན་སྤེལ་བྱས་ནས་རང་ནུས་གང་ཡོད་འདོན་ཡག་དེ་རེད། དེ་འདྲ་བཤད་ཀྱི་ཤོག་རང་ཐུ་བ་དེ་ཕམ་དགོས་སོ་བསམ་པ་རེད་པ། ཧ། སྐུ་ངོ་པ་ཡི། འགྲན་བསྡུར་གྱི་དམིགས་ཡུལ་གཙོ་བོ་དེ་རྒྱལ་ཕམ་རྩོད་ཡག་མ་རེད། མཛའ་སེམས་ཨང་དང་པོ་རེད་ད། བྱས་ན་རང་གིས་ཐུ་བ་དེར་ཤོག་ཁ་བྱེད་ད། མཛའ་སེམས་ཡོད་པའི་རྟགས་རེད། འོ་ཙི། ཨོ། གྲ་སྒྲིག་བྱེད། རང་གིས་ང་སྒུག་དགོས་བསམ་གྱི་རེད། བྱས་ན་སུ་ཞེ་པོ་ཏག་ཏག་འདུག་ཀུ་ཀུ་ད་རེབ་ལྟ་རྒྱུར་ད། མགྱོགས་སེ། ན་ཚ་དེ་ཡིན་འདོད་ཨ། འོ་མ་མགྱོགས་སེ་ད། ཨ་ཙི་ཁུ་ཁུ་སི་ཉག་ག་བ་ཞིག་རེད། མགྱོགས་སེ་འོ་མ། ཨ་ཙི་མགྱོགས་སེ་ད་ཆེ། མགྱོགས་སེ་ཡིན་ནོ། མགྱོགས་སེ། མགྱོགས་སེ་ད། མ་ལྟོས། མགྱོགས་སེ། མགྱོགས་སེ་ད། ཙ་སི་ཨང་དང་པོ་རག་ཡོང་པ། ཤུགས་རྒྱོབ། ཤུགས་རྒྱོབ། ཙ་ཏིང་སིང་མ་ཡིན་པ་ཙ་སི་ཡང་། ཤུགས་རྒྱོབ། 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 ཧོ། ཉམ། ཨ་རོ། ཨ་ཙི་ཉེ་པོ། ཧོར་ཏི། ཅང་ཁྱོད་བྱེད་མི་ཐུབ་ཨ། ཧོར་ཏི། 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 ན་ཚ་ཆེན་པོ་ཞིག་བཏང་བྱུང་། ཧའི་སྟབས་ཡག་ནི་རང་ཁྱོད་བྱེད་མི་འདུག་ངས་རང་སྐྱོར་འགྲོ། ཡིན་ནའི་འགྲན་བསྡུར་བྱེད་དགོས་རེད་ད། འགྲན་བསྡུར་ཞིག་ད་བསམ་བཏང་མ་རེད། ང་རང་གི་གྲོགས་པོ་འདྲ་པོ། ཤོག་ཤོག་ད་འགྲོ། འགྲོ། ཨོ། ངས་འདི་འདྲ་མ་བྱས་ནས་འགྲིག་ཡོད། ཨོ་ཙི། ཡག་པོ་ཡག་པོ་འདུག་ཨ། བྱས་ཙང་། དངོས་གནས་ཡག་པོ་འདུག་རེད་ཤག་ཨོ། ཡག་པོ་ཞེ་དྲག་བྱུང་སོང་། ཡག་པོ་བྱུང་སོང་། ན་ས་དེ་རང་ཉལ་རྒྱུ། དེ་ལས་ང་རང་ཡིན་མཉམ་པོ་འགྲོ་འདུག་ཡོ། ཨོ་ཨོ། བུ་རྒྱག་ཅག་ཨ་ཙི། ཧེ། ངའི་བུ་ད་སུ་ངའི་བུ་ཨང་དང་པོ་རེད། ངའི་བུ་ཡིན་རིག་ཆོག་ཤག་ངའི་བུ་ཐབས་སོང་ཨ། ཨང་དང་པོ་ཐུ་བ་འདི་ཚོགས་ཆུང་རེད། ཚའི་ཕུང་པོ་འདི་ངའི་རེད། སྐུ་ངོ་པ་ཡིས་བྱ་དགའི་ཕུང་པོ་འདི་ཁྱེད་རང་དག་མ་རེད། ཡང་ང་ཉ། ཉ་ཅེ། པཱ་ལགས། བྱ་དགའི་ཕུང་པོ་འདི་ང་གནང་དང་། ཡ། བུ་རང་ཧ་སི་ཟི། ན་ས་འདི་བྱ་དགའི་ཕུང་པོ་འདི་རང་ལ་དག་གི་རེད་ཡ། ཐུ་ཨར་ཏི། བྱ་དགའི་ཕུང་པོ་འདི་ང་ཚོ་ཚང་མར་དག་གི་རེད། རེད་པ། ང་ཚོས་གཡང་ཁྲི་མར་བཏོན་འདུག་གཡང་ཁྲི་དེ་ཚོས་ང་ཚོའི་མཛའ་སེམས་མཚོན་གྱི་རེད། མཛའ་སེམས་ནམ་ཡང་གནས་པར་ཤོག་ན་ས་འདི་གས་ཡག་པོ་ཞེ་དྲག་ལབ་སོང་། འགྲན་བསྡུར་བྱེད་ཡག་འདི་ལུས་རྩལ་གྱི་སྙིང་སྟོབས་དང་རང་ནུས་གང་ཡོད་ཀྱིས་ཞུ་ཡག་དེ་རེད་ཟེར་སོང་ང་། དངོས་གནས་ཡག་པོ་ལབ་སོང་། ཡིན་དང་ཡིན། དུས་རྒྱུན་ནས་ལུས་རྩལ་ལ་དགའ་པོ་ཡོད་པའི་སློབ་ཕྲུག་དེ་ཚོའི་གཟུགས་པོ་ཐང་པོ་ཞེ་དྲག་ཡོད་རེད། བྱས་ཙང་སློབ་དེབ་ནང་དུ་ཡང་ལུས་རྩལ་རྒྱུན་འཁྱོངས་བྱས་པ་ན་ལུས་པོ་བདེ་ཞིང་ཐང་བར་འགྱུར་ཟེར་བྲིས་ཡོད་རེད། ལུས་རྩལ་རྩེ་རྒྱུ་དེ་གལ་ཆེན་པོ་རེད་ད། དེ་རིང་སྐུ་ངོ་པ་ཡི་ལགས་ཀྱི་གནང་སྟངས་ཡག་པོ་མི་འདུག་ཐུན་མོང་གི་ཆ་རྐྱེན་ལ་གནོད་ཞེ་དྲག་སྐྱེལ་གི། ང་ཚོས་སྒེར་སེམས་དེ་དོར་གང་ཐུབ་ཀྱིས་དོར་ན་ཡག་པོ་ཡོད་རེད་ད། རེད་ད། རང་དོན་སྒྲུབ་ཡག་གི་ཆགས་ལུགས་ངན་པ་དེ་ཚོ་དོར་ནས་གཞན་ཕན་གྱི་ལྷག་བསམ་བཟང་པོ་ཞིག་བྱེད་དགོས་རྒྱུ་དེ་ནི་སོ་སོ་རང་ཉིད་ལ་རག་ལུས་ཡོད་རེད། བྱས་ཙང་ཡིན་གཅིག་གིས་མི་བཟང་པོ་ཞིག་ཆགས་པའི་འབད་བརྩོན་བྱེད་དགོས་རེད་ད། འོ་ཡ། དེ་རིང་གི་ལེ་ཚན་ཚང་མ་ཚར་སོང་། སང་ཉིན་མཇལ་ཡོད།